བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་རྒྱལ་ལོ་2145 རབ་གནས་ས་ཁྱི་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་5་དང་། ཕྱི་ལོ་2018་ཟླ་བ་2་པའི་ཚེས་20་རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་དེའི་ནང་ཇོ་ཁང་གི་རྟེན་གཙོ་བོ་ཇོ་བོ་ཤཱཀྱ་མུ་ནེའི་བཞུགས་གནས་ལྷ་ཁང་ལ་མེ་སྐྱོན་རྩ་བ་ནས་ཕོག་མེད་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་གསར་པར་འཚམས་འདྲི་ཞུས་པའི་སྐོར། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ལོ་གསར་འདུ་འཛོམས་ཐོག་མཉམ་ཞུགས་ཀྱིས་གསུང་བཤད་གནང་བའི་སྐོར། ཨོ་སི་ཀྲོ་ལི་ཡ་རྒྱལ་ཡོངས་སྣ་མང་རིག་གཞུང་དུས་དྲན་ཐོག་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་བའི་སྐོར། ཨུ་རུ་སུ་དང་སྦེལ་ཇམ་ནང་བོད་ཀྱི་ལོ་གསར་སྲུང་བརྩི་གཟབ་རྒྱས་ཞུས་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ཉེ་ལམ་གསར་ལམ་ཁག་ནས་གནས་ཚུལ་སྤེལ་གསལ་ལྟར་ན། ལྷ་སའི་ཇོ་ཁང་གི་རྟེན་གཙོ་ཇོ་བོ་ཤཱཀྱ་མུ་ནེའི་བཞུགས་གནས་ལྷ་ཁང་ལ་མེ་སྐྱོན་ཤོར་བ་དང་། མེ་སྐྱོན་ཚབས་ཆེན་བྱུང་བའི་པར་དང་བརྙན་འཕྲིན་སོགས་ཀྱང་དྲ་ལམ་ཁག་ཏུ་དྲིལ་བསྒྲགས་འགྲོ་བཞིན་པར་བརྟེན། བོད་མི་གཙོས་པའི་བོད་ཀྱི་ཆོས་དང་རིག་གཞུང་ལ་དད་གུས་ཡོད་མཁན་རྣམས་ཀྱི་སེམས་ནང་དངངས་སྐྲག་དང་ཞེད་སྣང་ཧ་ཅང་འབྱུང་གཞིར་གྱུར་ཡོད། འོན་ཀྱང་བོད་ནས་ཁུངས་ལྡན་གནས་ཚུལ་འབྱོར་གསལ་ལྟར་ན། ཇོ་ཁང་གི་རྟེན་གཙོ་བོ་ཇོ་བོ་ཤཱཀྱ་མུ་ནེའི་བཞུགས་གནས་ལྷ་ཁང་ལ་མེ་སྐྱོན་རྩ་བ་ནས་ཕོག་མེད་པར་སྔར་བཞིན་བརྗིད་ཆགས་སུ་གནས་ཡོད་པ་དང་། མེ་སྐྱོན་ཕོག་ཡུལ་ནི་ཇོ་ཁང་ཉེ་འགྲམ་ལྷ་མོའི་མགོན་ཁང་ཡིན་པ་རེད་འདུག་ཉེ་ལམ་ཕྱི་ཟླ་2་པའི་ཚེས་17་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྐུ་ཞབས་སེ་རིལ་ར་མ་ཕོ་ས་མཆོག་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་ཇེ་ཀོབ་ཛུ་མ་མཆོག་སྲིད་འཛིན་ལས་གནས་ནས་དགོངས་པ་ཞུས་པའི་རྗེས་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་དུ་བསྐོ་གཞག་བྱུང་བར་དགའ་བསུའི་འཚམས་འདྲི་ཞུས་གནང་ཡོད་པ་རེད། དེ་ཡང་འཚམས་འདྲིའི་ནང་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐུ་ཞབས་སེ་རིལ་ར་མ་ཕོ་ས་མཆོག་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་དུ་བསྐོ་གཞག་བྱུང་བར་སྙིང་ཐག་པ་ནས་དགའ་བསུའི་འཚམས་འདྲི་ཞུས་པ་དང་སྦྲགས། ལས་དོན་མཐའ་དག་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན་ཅེས་དང་། ཉེ་ཆར་སྲིད་སྐྱོང་མཆོག་ལྷོ་ཨ་ཧྥེ་རི་ཀའི་ནང་ཕྱོགས་ཕེབས་གནང་བར་སེམས་འགུལ་ཧ་ཅང་བྱུང་ཡོད་སྐོར་དང་། ལྷོ་ཨ་ཧྥེ་རི་ཀའི་ནང་ཞི་བའི་ཐབས་ལམ་ལམ་ལྷོང་བྱུང་ཡོད་པ་བཞིན། བོད་ཀྱི་གནད་དོན་དེ་ཡང་ཞི་བའི་ཐོག་ནས་སེལ་ཐུབ་པའི་ཡིད་ཆེས་ཡོད་ཅེས་འཁོད་ཡོད་པ་རེད། སྐུ་ཞབས་སེ་རིལ་ར་མ་ཕོ་ས་མཆོག་ནི་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་ཟུར་པ་ནེལ་སན་མན་ཌེ་ལ་དམ་པ་མཆོག་དང་ཧ་ཅང་བློ་ཐག་ཉེ་པོ་ཡིན་པ་མ་ཟད། ལྐོག་ཟ་རུལ་སུངས་ཀྱི་གནད་དོན་ཐོག་ལ་མངོན་གསལ་དོད་པོ་ལས་དོན་ཤུགས་ཆེ་སྤེལ་གནང་མཁན་ཞིག་ཀྱང་ཡིན་པ་རེད་འདུག་ཉེ་ལམ་ཕྱི་ཟླ་2་པའི་ཚེས་17་ཉིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ལོ་གསར་འདུ་འཛོམས་ཐོག་མཉམ་ཞུགས་ཀྱིས་གསུང་བཤད་གནང་འདུག་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་ཐོག་སྣང་ཆུང་བྱེད་བཞིན་ཡོད་པ་ལྟར། ང་ཚོ་བོད་མི་ཚོས་རྡོག་རྩ་གཅིག་ཏུ་སྒྲིལ་ཏེ་བོད་ཀྱི་གནད་དོན་སེལ་དགོས་པའི་གསུང་བཤད་གནང་འདུག་དེ་བཞིན་ལོ་གསར་ཚེས་3་ཉིན་ཝར་ཇི་ནི་ཡར་རྟེན་གཞི་བྱས་པའི་འབྲི་གུང་དགོན་པས་མགྲོན་འབོད་གནང་བ་ལྟར་མཆོད་འབུལ་སྨོན་ལམ་ཐོག་མཉམ་ཞུགས་གནང་འདུག་མཆོད་འབུལ་སྨོན་ལམ་གྲུབ་པའི་རྗེས་སུ་རླུང་རྟ་དར་ལྕོག་དང་བསང་གསོལ་སོགས་བཏང་རྗེས་སྒོར་གཞས་འཁྲབ་སྟེ་ལོ་གསར་སྲུང་བརྩི་གཟབ་རྒྱས་ཞུས་ཡོད་འདུག་ཉེ་ལམ་ཕྱི་ཟླ་2་པའི་ཚེས་16་ནས་18་བཅས་ལོ་གསར་ཉིན་གསུམ་རིང་ཨོ་སི་ཀྲོ་ལི་ཡའི་རྒྱལ་ས་ཀེན་བྷེ་ར་ནང་རྟེན་གཞི་བྱས་པའི་ག་རི་མ་ས་གནས་སུ་རྒྱལ་ཡོངས་སྣ་མང་རིག་གཞུང་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་གནང་འདུག་རྒྱལ་ཡོངས་སྣ་མང་རིག་གཞུང་དེ་ལོ་གཅིག་ལ་ཐེངས་གཅིག་སྲུང་བརྩི་ཞུ་གི་ཡོད་པ་དང་། མི་རིགས་འདྲ་མིན་དང་རྒྱལ་ཁབ་འདྲ་མིན་མཉམ་ཞུགས་ཀྱིས་སོ་སོའི་རིག་གཞུང་དང་གོམས་སྲོལ་འགྲེམས་སྟོན་བྱེད་བཞིན་ཡོད་པ་རེད་འདུག་སྐབས་དེར་བོད་ཀྱི་རིག་གཞུང་བསྟི་གནས་ཁང་གི་འགན་འཁུར་འོག་དུས་དྲན་དེའི་ནང་མཉམ་ཞུགས་ཀྱིས་བོད་པའི་ཐུན་མིན་ཆོས་དང་རིག་གཞུང་སོགས་པར་རིས་དང་སྒྱུ་རྩལ་དངོས་རིགས་ཀྱི་ལམ་ནས་འགྲེམས་སྟོན་གནང་འདུག་བོད་རིགས་རྣམས་ནས་དུས་དྲན་ཚང་མའི་ནང་མཉམ་ཞུགས་ཀྱིས་རིག་གཞུང་འཁྲབ་སྟོན་སོགས་གནང་ཡོད་པ་དང་། ཐེངས་འདིར་དུས་དྲན་དེའི་ནང་མཉམ་ཞུགས་ཀྱིས་མི་རིགས་འདྲ་མིན་ལ་བོད་ཀྱི་ཆོས་དང་རིག་གཞུང་སོགས་ངོ་སྤྲོད་གནང་བ་ཐེངས་13་པ་དེ་ཆགས་ཀྱི་ཡོད་འདུག་ཉེ་ལམ་ཕྱི་ཟླ་2་པའི་ཚེས་16་ཉིན་ཨུ་རུ་སུའི་ནང་བོད་ཀྱི་ལོ་གསར་སྲུང་བརྩི་གཟབ་རྒྱས་ཞུས་འདུག་སྐབས་དེར་སོག་པོ་དང་བུར་ཡ་ཏུ་ཝན། ཀལ་མིག་བཅས་ཀྱི་ལོ་གསར་ཡང་འཁེལ་གྱི་ཡོད་པ་རེད་འདུག་ཕྱི་ཚེས་17་ཉིན་སྐུ་ཚབ་དོན་གཅོད་ཏི་ལོ་རིན་པོ་ཆེ་མཆོག་གིས་ལོ་གསར་ལ་འཚམས་འདྲི་གནང་བ་དང་སྦྲགས། བུར་ཡ་དང་ཀལ་མིག། ཏུ་ཝན། དེ་བཞིན་ཨུ་རུ་སུའི་མི་རིགས་བཅས་མི་མང་400་ཙམ་ལ་ནང་ཆོས་ཀྱི་གཞི་རྩ་ཤེས་དགོས་རྒྱུ་ཞེས་པའི་བརྗོད་གཞིའི་ཐོག་གསུང་ཆོས་གནང་ཡོད་པ་དང་། གསུང་ཆོས་གྲུབ་པའི་རྗེས་སུ་མི་མང་གི་དྲི་བ་ཁག་ལ་ལན་འདེབས་གསལ་བཤད་གནང་ཡོད་པ་རེད་འདུག་དེ་བཞིན་རིག་གཞུང་འཁྲབ་སྟོན་སོགས་གནང་ནས་ལོ་གསར་སྲུང་བརྩི་གཟབ་རྒྱས་ཞུས་གནང་འདུག་ གཞན་ཡང་སྦེལ་ཇམ་ནང་གནས་སྡོད་བོད་རིགས་རྣམས་ནས་བོད་ཀྱི་ལོ་གསར་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་དང་། སྐབས་དེར་སྦེལ་ཇམ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་བོད་ཀྱི་ལོ་གསར་ལ་འཚམས་འདྲི་གནང་བ་དང་སྦྲགས་གསུང་བཤད་ཡང་གནང་འདུག། དེ་བཞིན་གཞས་དང་ཞབས་བྲོ། རྩེད་མོ་སོགས་ལ་རོལ་ནས་དགའ་སྐྱིད་ལྡན་པའི་ངང་བོད་ཀྱི་ལོ་གསར་སྲུང་བརྩི་གཟབ་རྒྱས་ཞུས་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།